ནས་གཅིག་ལུས་དེ་བཞག་ད་ང་རང་ཚོ་གི་དེ་རིང་འདི་ཁོ་རང་གི་ཚེ་ལྷུན་གྲུབ་ལགས་ཀྱི་བུ་མོ་དེ་རིང་ང་ཚོ་དེ་མཉམ་ཞུགས་གནང་བ་རེད། ཨ་ནི་ད་དེ་རིང་ནང་མི་ཚང་མ་ལ་ཡ་དེ་རིང་ང་ཚོ་ད་འཐབ་ཕྱོགས་གཅིག་གྱུར་ངོས་ནས་ཚོགས་གསོལ་ཞུ་གི་ཡིན། ད་ལྟ་གོང་ལ་ད་ལྟ་ཚེ་དབང་མགོན་པོ་ལགས་ཀྱིས་ངོ་སྤྲོད་གནང་ཡོད་ཀྱི་རེད། ད་དེ་རིང་འདིར་ང་ཚོ་འཛོམས་ཡག་དེ། དངོས་གནས་ང་ཚོ་གི་ད་བོད་པ་གི་རང་བཙན་འཐབ་རྩོད་ཀྱི་ལས་འགུལ་ནང་ལོགས་ནས་བཙན་བྱོལ་ནང་ལོགས་ལ་ད་རང་བཙན་གྱི་རེ་བ་ཡིད་ཆེས་ཅིག་གི་ཐོག་ལ་དངོས་གནས་ཀྱི་ཅིག་འགྱུར་བ་མེད་པའི་ཡིད་ཆེས་འཆང་བསྡད་མཁན་གྱི་ད་མི་གྲངས་ཀ་མང་པོ་མ་རེད། བཙན་བྱོལ་ནང་ལོགས་ལ་ཆབ་སྲིད་ཀྱི་ལྟ་བ་ལངས་ཕྱོགས་འགྱུར་བ་མང་པོ་ཕྱིན་པ་རེད། གནས་སྟངས་དེ་འདྲ་གི་བརྒྱུད་རིམ་ནང་ལོགས་ལ་སྤྱི་ཚོགས་འགྱུར་བ་འགྲོ་གི་རེད། མི་སྒེར་འགྱུར་བ་འགྲོ་གི་རེད། ཡིན་ན་ལས་ད་ཚེ་རིང་ལྷུན་གྲུབ་ལགས་འདྲ་བོ་ཆ་བཞག་པ་ཡིན་ན་ང་རང་གི་ཧ་གོ་ཡ་དེ་འཐབ་རྩོད་ཀྱི་སྡིངས་ཆ་ཅིག་ནས་ཧ་གོ་བ་གི་མི་ཅིག་ཆགས་བསྡད་ཀྱི་ཡོད། དེ་ཡང་ད་2010་11་དུ་བ་ལ་ལྷོ་ཕྱོགས་སྦེལ་ཀོབ་ལ་བོད་གཞུང་མང་རྒྱལ་ཡོངས་ཚོགས་ཆེན་བསྐོང་བའི་གི་བརྒྱུད་རིམ་ནང་ལོགས་ལ་སོ་སོ་འདྲ་བོ་བྱས་ན་འབྲེལ་བ་བྱུང་རྒྱུ་ཆགས་བསྡད་ཀྱི་ཡོད། དེའི་བརྒྱུད་རིམ་གྱི་ནང་ལོགས་ལ་ད་ཁོ་རང་དང་དེ་ནི་ཁོ་རང་གི་འཐབ་གྲོགས་ད་ལྟ་བཀྲ་ཤིས་བདེ་ལེགས་ལགས་དང་འཇིགས་བྲལ་ལགས་ཁོང་ཚོ་གསུམ་གྱིས་ད་སྐབས་དེ་དུས་2008་ལ་ད་ང་ཚོ་གི་གྲོས་མོལ་ཐེངས་བརྒྱད་པ་གི་སྐབས་ལ་བསམ་འཆར་ཡིག་ཆ་ཕུལ་བཞག་རྒྱུ་དེ་གི་གནད་དོན་གྱི་ཐོག་ལ། སྐུ་ངོ་ཁྲི་ཟུར་འཇུ་ཆེན་ཐུབ་བསྟན་མཆོག་སྦེལ་ཀོབ་ལ་ཕེབས་པའི་བརྒྱུད་རིམ་ནང་ལ་ད་གང་ལྟར་གནད་དོན་དེ་དང་འབྲེལ་བའི་ཐོག་ལ་གཏམ་བཤད་ཅིག་གོ་སྒྲིག་བྱས་བྱས་ནས་ད་གཏམ་བཤད་དེ་སྤྱི་ཚོགས་ནང་ལ་ཞེ་པོ་ཅིག་གཡོ་འགུལ་ཆེན་པོ་ཐེབས་ཡོད་རེད། གཏམ་བཤད་དེ་བསམ་འཆར་ཡིག་ཆ་དེ་གྲོས་ཚོགས་ལ་བསྟན་མ་བསྟན་གྱི་ད་དེ་འདྲའི་གི་བཀའ་མོལ་བྱུང་ཡག་གི་ལས་འགུལ་བརྩམས་དེ་ཉིད་ཀྱི་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་གོ་རྟོགས་སྤེལ་བསྡད་པ་གི་བརྒྱུད་རིམ་གྱི་ནང་ལོགས་ནས་ད་ང་རང་འདྲ་བོ་བྱས་ན་ཧ་གོ་བ་ཆགས་ཡོད། ད་དེ་འདྲ་བྱས་བྱས་ནས་ད་གང་ལྟར་ང་ཚོ་འཐབ་རྩོད་ཀྱི་སྡིངས་ཆ་ཅིག་སྒང་ནས་བོད་པའི་རྩ་དོན་གྱི་སྐད་ཆ་ཅིག་སྒང་ནས་ངོ་ཤེས་པ་ཆགས། ད་དེ་ནས་ནིའུ་ཡོག་ལ་སོ་སོ་སླེབས་པའི་སྐབས་ལ་ང་འདྲ་བོ་བྱས་ན་ནིའུ་ཡོག་ལ་སླེབས་པའི་སྐབས་ལ་ད་བཙན་བྱོལ་སྤྱི་ཚོགས་ནང་ལ་འཁྲུག་ཆ་དོད་པའི་གི་སྐབས་ཅིག་ད་ང་ཚོ་ཚང་མ་གི་ཧ་གོ་གི་རེད། 2013 14 15 དེ་བ་ལ་རང་བཙན་གྱི་འདུན་པ་དང་རེ་བ་སེམས་ནང་ལ་ཡོད་པ་ཡིན་ན་ལས་སྤྱི་ཚོགས་ཀྱི་འགྱུར་བ་ཅིག་དང་གནོན་ཤུགས་ཀྱི་འོག་ནས་རང་བཙན་གྱི་སྐད་ཆ་བཤད་པ་ཡིན་ན་བཤད་ས་གི་ཁོར་ཡུག་མེད་བསྡད་པ། རང་བཙན་གྱི་སྐད་ཆ་བཤད་པ་ཡིན་ན་ཨ་ནི་ཅིག་ཕྱོགས་མང་པོ་ཅིག་ལ་ལྷག་པ་ལྷོད་པ་འགྲོ་ཡག་གི་གནས་སྟངས་དེ་འདྲའི་ཅིག་གི་ནང་ལོགས་ལ། རང་བཙན་གྱི་ལས་འགུལ་སྤེལ་མཁན་གྱི་ཚོགས་པ་ཆེ་ཁག་དེ་ཚོ་ཡིན་ན་ལས་ད་གང་ལྟར་ཧ་ལམ་འཇམ་ཐིང་ངེ་བསྡད་དགོས་ཡག་གི་གནས་སྟངས་དེ་འདྲ་གི་བརྒྱུད་རིམ་ནང་ལོགས་ལ། ད་ཚེ་རིང་ལྷུན་གྲུབ་ལགས་བཟོ་འདྲ་བོ་མི་སྒེར་པ་ཁ་ཤས་ཅིག་གིས་ད་ནིའུ་ཡོག་ལ་བོད་ནང་ལ་ཛ་དྲག་གི་གནད་དོན་བྱུང་བའི་སྐབས་ལ་བོད་པའི་རྩ་དོན་འཐབ་རྩོད་ཀྱི་ལས་འགུལ་གྱི་དུས་ཚོད་གལ་ཆེ་དེ་ཚོ་ལ་ཧ་ལམ་གཅིག་ཀྱང་མ་བྱས་པ་བྱེད་ཀྱིན་ལས་འགུལ་སྤེལ་བསྡད་མཁན་གྱི་ད་མི་ཁག་ཅིག་ཡོད་པའི་ནང་ནས་གཅིག་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་འཐབ་གྲོགས་ཚང་མ་གིས་དེ་རིང་འདི་ལ་དཔེར་ན་ཚེ་དབང་མགོན་པོ་ལགས་གཙོ་བོ་བྱེད་ཀྱིན་ནས་འདི་ལ་ང་ཚོ་གིས་ད་ཅིག་སྨོན་ལམ་གྱི་གོ་རེ་ཞུ་ཐུབ་པ་དེ་ཡང་། ཕྱོགས་གཅིག་ནས་བལྟས་པ་ཡིན་ན་དེ་ལས་རིམ་ཆུང་ཆུང་ཅིག་རེད། མཆོད་འབུལ་སྨོན་ལམ་ཅིག་གི་གནད་དོན་རེད། ཡིན་ན་རྒྱ་ཆེ་ས་གཅིག་ནས་བལྟས་པ་ཡིན་ན། རྒྱལ་ཁབ་ཤོར་བསྡད་མཁན་གྱི་ང་ཚོ་གི་མི་སྡེ་གཅིག་དང་། རྒྱལ་ཁབ་ཤོར་བསྡད་མཁན་གྱི་སྤྱི་ཚོགས་གཅིག་གི་རྒྱལ་ཁབ་སླར་གསོ་གི་ལས་རིམ་གྱི་ནང་ལོགས་ལ། དེ་རིང་འདས་པོ་ཁོང་ལ་རྒྱལ་གཅེས་པ་ཁོང་ལ་ང་ཚོ་གི་རྗེས་དྲན་གྱི་སྨོན་ལམ་མཆོད་འབུལ་བྱེད་ཡ་འདི་རྒྱལ་ཁབ་སླར་གསོའི་ལས་རིམ་དང་འབྲེལ་བ་ཡོད་རྒྱུ་ཅིག་བོད་པ་གི་ནམ་རྒྱུན་རྒྱུན་དུ་ང་ཚོ་ཡ་རབས་བཟང་སྤྱོད་བཤད་ཀྱི་ཡོད་རེད། ཡ་རབས་བཟང་སྤྱོད་བཤད་ཀྱི་ཡོད་ན། མི་ཤི་གསོན་བར་གྱི་དད་པ་དམ་ཚིག་དེ་ག་རེ་རེད་ལབ་ན། ཤི་བོ་ཤི་འགྲོ་བ་ཡིན་ན་ལས་དེའི་རྗེས་འཇུག་གི་མཆོད་འབུལ་སྨོན་ལམ་བྱེད་ཡ་དེ་ཕན་གྱི་ཡོད་མེད་ལ་མ་ལྟོས་པའི། བོད་པའི་སྤྱི་ཚོགས་ཀྱི་ཡ་རབས་སྤྱོད་བཟང་གི་ཆོ་ག་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་དོ་དགོང་འདི་ལ་ང་ཚོ་འཛོམས་ཡ་དེ་འཐབ་རྩོད་ཀྱི་ཆ་ནས་བསམ་བློ་གཏོང་བ་ཡིན་ན་རྒྱལ་ཁབ་སླར་གསོ་གི་ལས་རིམ་གྱི་ཆ་ཤས་ཅིག་དང་། འགྲོ་བ་མི་སྒེར་གཅིག་གི་ཡ་རབས་བཟང་སྤྱོད་ཀྱི་ཆ་ནས་བཤད་པ་ཡིན་ན། མི་ཆོས་ཀྱི་བཟང་སྤྱོད་ཀྱི་ཆོ་ག་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་དོ་དགོང་འདི་ལ་ང་ཚོ་ཆུ་ཚོད་ཁ་ཤས་ཀྱི་འདིར་འདུ་འཛོམས་བྱེད་ཡ་དེ་ང་ཚོ་འགྲོ་བ་མི་གཅིག་ཡིན་པའི་ཆ་ནས་དེ་འཛོམས་ཡ་དེ་ལ་རིན་ཐང་ཆེན་པོ་ཡོད་རྒྱུ་ཅིག་ཚོར་གྱི་ཡོད། སོ་སོ་འདྲ་བོ་ཅིག་ཡིན་ན། ངས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། དེ་ངས་ཅིག་ཧམ་པ་དང་སྐྱག་རྫུན་བཤད་དགོས་ཀྱི་རྒྱུ་མཚན་གང་ཡང་ཡོད་མ་རེད། ཚེ་རིང་ལྷུན་གྲུབ་ལགས་ད་ན་ཚ་དེ་ན་ནི་རྒྱུན་རིང་པོ་རེད། ད་ང་ཚོ་ཅིག་ཆ་ཡོད་རྒྱུས་མི་མང་པོ་ཅིག་གིས་ཧ་གོ་གི་ཡོད་རེད། ན་ཚ་རྒྱུན་རིང་པོ་ཡིན་མིན་ལ་མ་ལྟོས་པའི་ན་ཚ་དེ་ཛ་དྲག་པོ་མ་སླེབས་བར་དུ་ ནིའུ་ཡོག་གི་ལས་འགུལ་ཧ་ལམ་གཅིག་ལ་ཆད་མྱོང་ཡོད་མ་རེད་ལབ་ན་ད་འགྲིག་ཡ་དེ་འདྲ་གི་མི་ཅིག་རེད། དངོས་གནས་དེ་དེ་རིང་འདི་ལ་ང་ཚོ་གི་ཤི་ཚར་དུས་མི་དེ་ལ་སྤྱིར་བཏང་བོད་པ་གི་ལུགས་སྲོལ་ངན་པ་གཅིག་ག་རེ་ཡོད་རེད་ཟེར་ན། མི་དེ་གསོན་པོ་བསྡད་དུས་རིན་སོང་རིན་ཐང་ཚོར་གི་མ་རེད། ཤི་ཚར་བའི་སྐབས་ལ་དེ་ནི་མི་དེ་ཞེ་པོ་ཅིག་ཡིན་པ་གི་ད་ཅིག་ག་རེ་ལབ་དགོས་རེད། སྐད་ཆ་བཤད་ཡག་དང་ཆེ་བསྟོད་བྱས་ཏེ་བོད་པའི་གོམས་གཤིས་ངན་པ་ཅིག་རེད་དེ། ངས་དེ་རིང་ཆེ་བསྟོད་ཞུ་ཡག་དེ་ཧམ་པ་སྐྱག་རྫུན་བཤད་གི་མེད། ངས་ད་གིན་ཞུས་པ་ནང་བཞིན་རེད། 2013 14 15 དེའི་གཡས་གཡོན་ལ་ལས་འགུལ་སྤེལ་ས་གི་ཁོར་ཡུག་མེད་པའི་བརྒྱུད་རིམ་ཅིག་གི་ནང་ལོགས་ལ་ལས་འགུལ་སྤེལ་ནས་འགྲོ་བསྡད་མཁན་ཅིག་རེད། ངས་གསལ་པོ་ཞེ་པོ་ཅིག་དྲན་གྱི་འདུག 2014ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཝ་ཤིང་ཊོན་ཌི་སི་ལ་སླེབས་པ་རེད། འཛམ་བུ་གླིང་གི་ཁོར་ཡུག་གི་ཚོགས་ཆེན་ཅིག་གི་སྐབས་ལ། དེ་དུས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱིས་ཉི་མ་གཉིས་ལ་ཝ་ཤིང་ཊོན་ཌི་སི་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་ངོ་རྒོལ་གྱི་ལས་འགུལ་ཅིག་སྤེལ་བ་རེད། དེ་དུས་ལས་འགུལ་སྤེལ་བའི་སྐབས་ལ་ང་ཚོ་བོད་པ་ཕལ་ཆེར་མི་20རྩ་གྲངས་ཅིག་མ་གཏོགས་ཡོད་མ་རེད། རྒྱ་མི་བརྒྱ་ཚོ་ཁ་ཤས་ཅིག་ཡོད་རེད། མི་20རྩ་གྲངས་ཅིག་ཡོད་པ་གི་ནང་ལོགས་ལ་ཚེ་རིང་ལྷུན་གྲུབ་ལགས་གཅིག་རེད། ང་རང་གསལ་པོ་དྲན་ཡ་གཅིག་རེད། དེ་འདྲ་བྱེད་ཀྱིན་ཐག་རིང་ཐུང་དང་དཀའ་ངལ་ཆེ་ཆུང་ལ་མ་འཛེམ་པ་བྱེད་ཀྱིན། རང་བཙན་འཐབ་རྩོད་ཀྱི་ཆེད་དུ་ཆ་ཤས་ལེན་བསྡད་མཁན་འགན་འཁྱེར་བསྡད་མཁན་གྱི་མི་གཅིག་ཆགས་ཀྱི་ཡོད་རེད། ནིའུ་ཡོག་ལ་ང་ཚོ་ཇ་འཐུང་སའི་གི་བར་ལ་ཡིན་པ་ཡིན་ན་ལས་རྩ་དོན་འཐབ་རྩོད་བྱེད་ཀྱིན་ནས་བསྡད་བསྡད་མཁན་གྲས་ཅིག་རེད། ང་ཚོའི་གྲས་དེ། འབྱུང་གི་ཡོད་ན་འདྲ་འབྱུང་གི་མེད་ན་འདྲ། སོ་སོའི་རྒྱལ་ཁབ་སླར་གསོ་གི་རེ་བ་ཡིད་ཆེས་དང་འདུན་པ་དེ་སེམས་གངས་དཀར་གྱི་དཀྱིལ་ལ་འོ་མ་ནང་བཞིན་དཀར་པོ་ཡོད་རྒྱུ་གི་མི་ཅིག་རེད། དེ་དེ་རིང་འདི་ནི་ཤི་ཉིན་ཤི་འགྲོ་གི་རེད་དེ། ང་གསོན་པོ་རྗེས་ལ་བསྡད་མཁན་ཅིག་སྤོབས་པ་ཆེན་པོའི་སྟེང་ནས་བཤད་ཆོག་པ་དེ་དེ་རེད། དེ་རིང་ཚེ་རིང་ལྷུན་གྲུབ་ལགས་ཀྱི་སྐུ་པར་གྱི་རྒྱབ་ལོགས་ལ་བོད་ཀྱི་རྒྱལ་དར་བཀལ་ཡ་དེ་དངོས་གནས་ཀྱི་བཙོག་པ་མེད་རྒྱུ། ངེས་པར་དུ་བཀལ་དགོས་པ་གི་རྒྱལ་སྤྱིའི་མི་སྣ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁོ་རང་འདྲ་བོ་ཆ་བཞག་པ་ཡིན། དགའ་མི་དགའ་བྱེད་བྱས་ནས་རྒྱལ་གཅེས་པ་མི་འཇོག་གི་རྒྱལ་གཅེས་པ་བཟོ་གི་ཡོད་མ་རེད། ང་ཚོ་གི་ང་ཚོ་གི་དངོས་ཡོད་གནས་ཚུལ་གྱི་རྒྱལ་གཅེས་མི་སྣ་ཅིག་ལ་དེ་རིང་ཆེ་བསྟོད་རྗེས་དྲན་མྱ་ངན་གུས་འདུད་སྨོན་ལམ་ཞུ་གི་ཡོད་རེད། ད་འགྲོ་བ་མི་ལབ་ཡ་དེ་སྐྱེ་འཆི་ལབ་ཡ་དེ་ལ་རང་དབང་གི་ཡོད་མ་རེད། དེ་རིང་འདི་ལ་ཆ་ཡིན་ན་དམ་པ་ཁོ་རང་གི་བུ་མོ་ཕེབས་བཞག་མོ་རང་གཙོས་པའི་གི་ཤུལ་ལུས་ནང་མི་ཚང་མ་ལ་ང་ཚོ་རང་བཙན་གྱི་སེམས་འདུན་པ་ཆུང་བསྡད་མཁན་གྱི་འཐབ་གྲོགས་ཚང་མ་གི་ཁྱེད་ཚོ་ནང་མི་ཚང་མ་ལ་གདུང་སེམས་མཉམ་སྐྱེད་ཡོད། དམ་པ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན་ལས། མི་ལབ་ཡ་དེ་སྐྱེ་ཡ་དང་འཆི་ཡ་ལབ་ཡ་དེ་གོ་རིམ་ཅིག་རེད། དེ་རྔམ་ཚུལ་ཅིག་རེད་མ་གཏོགས་ང་ཚོ་ཚང་མ་ལ་ཡོང་གི་རེད། ངས་དེ་རིང་གསལ་པོ་དྲན་ཡ་ཅིག་ལ། དེ་རིང་ནས་ཡར་བརྩིས་པའི་ལོ་ཕལ་ཆེར་ལྔ་དྲུག་ཅིག་གི་སྔོན་ལ། 2016གི་སྤྱི་ཟླ་དང་པོ་གི་ནང་ལོགས་ལ། ང་ཚོ་རང་བཙན་འཐབ་རྩོད་པ་ཚོ་ལ་དེ་རིང་ནང་བཞིན་གྱི་ཉི་མ་ནག་པོ་ཅིག་ཤར་བ་རེད། དེ་ག་རེ་ཤར་བ་རེད་ལབ་ན། སྐུ་ངོ་ཀརྨ་ཆོས་འཕེལ་2016གི་ཟླ་བ་དང་པོ་ལ་དགོངས་པ་རྫོགས་པ་རེད། ངས་གསལ་པོ་དྲན་ཡ་ཅིག་ལ། སྐུ་ངོ་ཀརྨ་ཆོས་འཕེལ་དམ་པ་དེ་དགོངས་པ་རྫོགས་པའི་སྐབས་ལ་ཡང་ང་ཚོ་ནིའུ་ཡོག་ལ་བསྡད་མཁན་གྱི་འཐབ་གྲོགས་དེ་ཚོ་གིས་མཆོད་འབུལ་སྨོན་ལམ་ཅིག་གོ་སྒྲིག་བྱས་པ་རེད། ཕལ་ཆེར་ཐེངས་མ་གཉིས་བྱས་ཡོད་རེད་ང་ཚོ་གིས། དེ་བྱས་པའི་གི་མཆོད་འབུལ་སྨོན་ལམ་ཐེངས་མ་དང་པོ་དེ་ལ། ད་མཆོད་འབུལ་སྨོན་ལམ་དེའི་ནང་ལོགས་ལ། རྒྱལ་གཅེས་དཔའ་བོ་ཀརྨ་ཆོས་འཕེལ་ལགས་དང་འབྲེལ་ཡོད་ཚོ་གིས། གཏམ་བཤད་ཀྱི་ལས་རིམ་གཅིག་གི་ནང་ལོགས་ལ་སྐད་ཆ་བཤད་མཁན་གཅིག་དེ་རིང་གྲོངས་འགྲོ་མཁན་གྱི་དམ་པ་ཚེ་རིང་ལྷུན་གྲུབ་ལགས་གཅིག་ཆགས་བསྡད་ཡོད་རེད། ད་ལོ་ལྔ་གི་གོང་ལ་སོ་སོ་གི་འཐབ་གྲོགས་གཞན་པ་གཅིག་མྱ་ངན་ཞུ་བསྡད་མཁན་གྱི་སྐྱེས་བུ་གཅིག་དེ་རིང་ཆད་ཟིན་པ་རེད། ལོ་ཁ་ཤས་ཀྱི་རྗེས་ལ་དེ་རིང་ཡང་ལངས་བསྡད་མཁན་དེ་ད་ག་རང་འགྲོ་གི་རེད། ང་ཚོ་སྐྱེ་འཆི་ལབ་ཡ་དེ་ལ་རང་དབང་ཡོད་མ་རེད། གོ་རིམ་ཡོད་མ་རེད། འགྲོ་ཡ་རེད། དེ་ཧང་སང་ཡ་གང་ཡོད་མ་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན། ཤུལ་ལུས་ནང་མི་ཚོ་ལ་མྱ་ངན་དང་སེམས་སྡུག་ཡོད་རེད། ང་ཚོས་ཚོར་ཐུབ་ཀྱི་ཡོད་རེད། ཡིན་ན་ལས་རྣམ་པ་ཚོ་ལ་སྤོབས་པ་སྐྱེ་ཡ་ཅིག་དེ་ག་རེ་ཡོད་རེད་ཟེར་ན། ཚེ་རིང་ལྷུན་གྲུབ་ལགས་ཀྱི་ཕ་རྒན་དེ་དང་། ཚེ་རིང་ལྷུན་གྲུབ་ལགས་ཀྱི་བོད་པ་དེ། སྐྱེ་བའི་སྐབས་ལ་བོད་པ་ཅིག་བྱས་ནས་སྐྱེ་བ་རེད། ཤི་བའི་སྐབས་ལ་བོད་པ་གཙང་མ་ཅིག་བྱས་ནས་ཤི་ཐུབ་ཡོད་རེད། དེ་གཟི་བརྗིད་རེད། ཁྱེད་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་སྤོབས་པ་བྱེད་ཆོག་གི་ཡོད་རེད། སོ་སོའི་ཕ་རྒན་དེ། གསོན་པའི་སྐབས་ལ་བོད་པ་ཅིག་བྱེད་ཀྱི་ནས་གསོན་གོ་ཆོད་པ། ཤི་བའི་སྐབས་ལ་ཡིན་ན་ལས་མི་མང་ཉུང་ལ་མ་ལྟོས་པའི་འཐབ་གྲོགས་དེ་ཚོ་གིས་དེ་རིང་མྱ་ངན་གྱི་ཕེབས་སྐྱེལ་བྱེད་ཡ་དེ། བོད་པ་ཅིག་གི་ངོས་ནས་གཟི་བརྗིད་རེད་དེ། དེ་འདྲ་ཅིག་དགོས་ཀྱི་ཡོད་རེད་ང་ཚོ། བོད་སྐྱ་ཆེན་དངོས་གནས་ཀྱི་དུས་ཚོད་འདི་འདྲ་ཅིག་ལ་རྒྱལ་ཁབ་དགྲ་ཡི་ལག་པ་ལ་ཤོར་བྱས་ནས་ད་ལྟའི་དུས་ཚོད་ལ་བཙན་བྱོལ་རང་དབང་ལུང་པ་ལ་སླེབས་བསྡད་མཁན་གྱི་བོད་པ་མང་པོ་ཅིག་མདོག་འགྱུར་འགྲོ་གི་ཡོད་རེད། དགྲ་བོ་རྒྱ་མིའི་གཞུང་ཚབ་ལ་འགྲོ་གི་ཡོད་རེད། ཁེ་ཕན་ལེན་གི་ཡོད་རེད། ཡིན་ན་ལས་དེ་རིང་གྲོངས་འགྲོ་མཁན་གྱི་དམ་པ་དེ། བོད་ཁ་བ་གངས་ཅན་གྱི་རྒྱལ་ཁབ་དེ་ལ་བློ་དཀར་སེམས་དཀར་གྱི་མི་ཅིག་རང་བཙན་སླར་གསོ་གི་རེ་བ་ཡིད་ཆེས་དེ། དེ་རིང་ཤི་འགྲོ་བའི་སྐབས་ལ་ཡང་རེ་བ་ཡིད་ཆེས་དེ་འཁྱེར་ནས་འགྲོ་རྒྱག་མཁན་གྱི་མི་ཅིག་རེད། དེ་གཟི་བརྗིད་རེད། བཙན་བྱོལ་རང་དབང་ལུང་པ་ལ་ཁོ་རང་གི་ཕ་མ་སྐྱབས་བཅོལ་ལ་59ལ་འབྱོར་བའི་སྐབས་ལ། བཙན་བྱོལ་བ་ཅིག་བྱས་ནས་འབྱོར་ཡོད་རེད། རྒྱལ་བ་ཡིད་བཞིན་ནོར་བུ་དང་བོད་གཞུང་གི་ཞབས་རྗེས་ལ་འབྲང་བྱས་ནས་རྒྱལ་ཁབ་བོད་ལབ་ཡ་དེ་ལ་བློ་དཀར་སེམས་དཀར་བྱས་ནས་འབྱོར་ཡོད་རེད། དེ་རིང་ཁོ་རང་གི་གྲོངས་འགྲོ་ཡ་དེ་ཡང་བློ་དཀར་སེམས་དཀར་བྱེད་ཀྱིན་རྒྱ་ལ་ཁ་མ་གཏད་མགོ་མ་བཏགས་པ་བྱས། སྤྱི་ཚོགས་ཀྱི་འགྱུར་བ་ཆེན་པོ་དེའི་ནང་ལོགས་ལ་རང་བཙན་གྱི་ལངས་ཕྱོགས་མ་འགྱུར་བ་བྱེད་ཀྱིན། གཟི་བརྗིད་དང་ལྡན་པའི་ངང་ནས་བྱུང་བ་དེ་ད་འགྲིག་གི་ཡོད་རེད་དེ། ང་ཚོ་མི་ཚེ་ལ་ཡང་དེ་འདྲ་ཅིག་རེད། ཨ་མའི་བུ་སྒོ་མའི་རྟེའུ་ལབ་ཡ་དེ། སྐྱེ་བའི་སྐབས་ལ་སྐྱེ་སྒོ་འཆོལ་བ་ཅིག་དང་འཆི་བའི་སྐབས་ལ་འགྱོད་པ་མེད་པ་ཅིག་བྱེད་ཐུབ་ན་དེ་མི་ཚེ་རིན་ཐང་རེད་དྲན་གྱི་ཡོད་རེད། སྤྱི་ཚོགས་ཀྱི་ནང་ལོགས་ལ་མཐོ་ས་དམའ་ས་དགའ་མི་དགའ་ཡོང་གི་རེད། དེ་ཚོ་ལ་ཧང་སང་ཡ་གང་ཡང་ཡོད་མ་རེད། ང་ཚོ་དེ་རིང་སྐྱེ་བའི་སྐབས་ལ་ཚེ་རིང་ལྷུན་གྲུབ་ལགས་འདྲ་བོ་ཆ་བཞག་ན་59གཡས་གཡོན་དེ་བ་ལ་ཕལ་ཆེར་སྐྱེ་རྒྱུ་ཡིན་ས་རེད། ཁོ་རང་སྐྱེ་བའི་སྐབས་ལ་སྐྱིད་པོ་སྐྱེས་རེད། དེ་རིང་ཤི་བའི་སྐབས་ལ་སྐྱིད་པོ་ཤི་བ་རེད། སྤྱི་ཚོགས་ཀྱིས་ག་རེ་མི་དགོས་ག་རེ་བཤད་པ་ཡིན་ན་ལས་ཁོ་རང་གི་བཟའ་ཟླ་བུ་ཕྲུག་ལ་འགན་འཁྱེར་བཞག་རྒྱུ་གི་བྱ་བཞག་དེ་བཟའ་ཟླ་བུ་ཕྲུག་གི་སེམས་གང་དགར་གྱི་དཀྱིལ་ལ་བསྡད་ཀྱི་རེད། ཕ་རྒན་གཅིག་གི་ལས་འགན་འགྲུབ་ཡོད་རེད། བོད་པ་གཅིག་ཡིན་པའི་རྒྱུ་མཚན་གྱིས་དགའ་ཉེ་བརྒྱ་མི་དགའ་ཉེ་སྟོང་ཡོད་མེད་ལ་མ་ལྟོས་པའི་བོད་པ་གཅིག་གི་ལས་འགན་དེ་བོད་རང་བཙན་སླར་གསོ་དེ་རེད། དེའི་འདུན་པ་ཡིད་ཆེས་དེ་ཆུ་ལ་མ་བསྐུར་བ་བྱེད་ཀྱི་ནས། རང་བཙན་འཐབ་རྩོད་བྱས་ནས་ཤི་འགྲོ་བ་དེ་ཤི་བའི་སྐབས་ལ་ནི་གཟི་བརྗིད་དང་ལྡན་པའི་ཐོག་ཤི་ཐུབ་ཡོད་རེད། ད་དེ་ག་རང་འགྲིག་གི་ཡོད་རེད། ང་འདྲ་བོ་བྱས་ནས་དེ་ག་རང་སྨོན་ལམ་རྒྱག་གི་ཡོད། བོད་པ་ཅིག་བྱས་ནས་སྐྱེ་བ་རེད། བཙན་བྱོལ་ནང་ལོགས་ལ་བཙན་བྱོལ་བོད་མི་ཅིག་ལབ་ཡག་གི་རྐང་རྗེས་ཅིག་བཞག་བྱས་ནས་སླེབས་ཡོད་རེད། དེའི་རྐང་རྗེས་དེ་ནག་སོ་མ་འགྲོ་བ་ཅིག་དགོས་པ་གལ་ཆེན་པོ་རེད། ཁེ་ཕན་སྤྲད་མཁན་སུ་ཡིན་ན་ཡོང་སྲིད་པ་རེད། གནོན་ཤུགས་ག་རེ་ཡིན་ན་ཡོང་སྲིད་པ་རེད། མི་ཡི་མི་ཚེ་ལབ་ཡ་དེ་སྤྱི་ཚོགས་ཀྱིས་ནག་པོ་བཟོ་ཐུབ་ཡ་ཅིག་དང་མི་གཞན་དག་གིས་ནག་པོ་བཟོ་ཐུབ་ཡ་ཅིག་དང་ནག་པོ་དེ་དཀར་པོ་བཟོ་ཐུབ་ཡ་གནས་སྟངས་རྩ་བ་ཉིད་ནས་ཡོད་མ་རེད། ངས་ག་དུས་ཡིན་ན་ཡིད་ཆེས་བྱེད་ཡ་ཅིག་ག་རེ་བྱེད་ཀྱི་ཡོད་ལབ་ན། མཐའ་མ་གི་འགན་འཁྱེར་ས་དེ་སོ་སོ་ཡིན་པ། སོ་སོའི་འགན་འཁྱེར་ཡ་དེ་དེ་རིང་ཤི་འགྲོ་བའི་སྐབས་ལ། ནང་མི་གཅིག་གི་ཕ་རྒན་གཅིག་ཡིན་ན་ནང་མི་བུ་ཕྲུག་ལ་ངོ་གནོང་མ་དགོས་པ་ཅིག་བྱས་ནས་ཤི་བ་ཡིན་ན། ཨོ་ང་ཕ་རྒན་གཅིག་ཡིན་པའི་ངོས་ནས་ངའི་ནང་མི་བུ་ཕྲུག་ལ་ངོ་གནོང་དགོས་ཡ་བྱེད་མི་བསམ་པ་ཅིག་སང་ཉིན་ཤི་ཐུབ་ཀྱི་ཡོད་ན། འགྲིག་གི་ཡོད་རེད། དེ་ག་རང་སྤྱི་ཚོགས་ག་རེ་ལབ་མིན་ལ་མ་ལྟོས་པའི། བོད་པ་ཅིག་ཡིན་པའི་རྒྱུ་མཚན་གྱིས་སྤྱི་ཚོགས་ཀྱིས་ག་རེ་ལབ་མིན་ལ་མ་ལྟོས་པའི། ང་སྐྱེ་བ་བོད་པ་ཅིག་འཆི་བ་དེ་སྐྱེ་བ་རེད། ཤི་བ་དེ་ཡང་བོད་པ་ཅིག་བྱས་ནས་ཤི་ཐུབ་སོང་བསམ་ཡ་གི། དེ་འདྲ་གི་སོ་སོས་སོ་སོ་ལ་ངོ་གནོང་མ་དགོས་པ་ཅིག་བྱེད་ཐུབ་ན་ད་འགྲིག་གི་ཡོད་རེད། དེ་ག་རང་མི་ཚེ་ལབ་ཡ་དེ། ང་ཚོ་མང་ན་ལོ་100བསྡད་ཀྱི་རེད། ལོ་60་70རེད། དེ་ག་རང་རེད། མི་ཚེ་ལབ་ཡ་དེ་དེ་འདྲ་ཅིག་འགྲོ་གི་རེད། སྐྱེ་འཆི་ལབ་ཡ་དེ་གོ་རིམ་ཡོད་མ་རེད། རང་དབང་ཡོད་མ་རེད། ང་ཚོ་འགྲོ་ཡ་རེད་ཚང་མ། ཡིན་ན་གནོང་འགྱོད་མེད་པ་ཅིག་བྱས་ཡ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད། དེ་བྱེད་དུས་ཚེ་རིང་ལྷུན་གྲུབ་ལགས་དམ་པ་དེ་འདྲ་བོ་ཆ་བཞག་ན་ངས་ག་རེ་གཟི་བརྗིད་ཆེ་ཤོས་མཚོན་དགོས་ལབ་ན། བོད་རང་བཙན་ལབ་ཡ་དེ་ལ་བློ་དཀར་སེམས་དཀར་འགྱུར་བ་མེད་རྒྱུ། སྤྱི་ཚོགས་ལ་ངོ་སྲུང་སྤྲེལ་ལད་བྱེད་ཀྱི་ནི་མཐོ་ས་ལ་སྤྲེལ་ལད་བྱེད་ཀྱི་ནི། འཐབ་རྩོད་ཀྱི་སྡིངས་ཆ་དེ་ནི་སྒེར་གྱི་ཁེ་ཕན་ལེན་མཁན་གྱི་རྩ་བ་ཉིད་ནས་མ་རེད། དེ་གཟི་བརྗིད་རེད་ད། ད་དེ་ངས་གསལ་པོ་ཞེ་པོ་ཅིག་ཧ་གོ་གི་རེད། ང་ཚོ་2010ནས་བྱེད་དུས་ད་ད་ལྟ་བར་དུ་བྱས་པ་ཡིན་ན་ལོ་ཕལ་ཆེར་10་11ཅིག་ད་ང་ཚོ་ལ་འབྲེལ་བ་བྱུང་ནས་དེའི་བརྒྱུད་རིམ་ནང་ལོགས་ལ། ལོ་10་11དེ་དུས་ཚོད་ཐུང་ཐུང་ཞེ་པོ་ཅིག་རེད། མི་གཅིག་གི་མི་ཚེ་དོན་ལ། ཡིན་ན་བཙན་བྱོལ་ནང་ལོགས་ལ་ལོ་10་11དེ་ག་ཚོད་འགྱུར་བ་ཆེན་པོ་ཅིག་འགྲོ་སོང་། ང་ཚོས་ལྟ་དང་། མི་ག་ཚོད་མདོག་འགྱུར་ཡོད་རེད། སྤྱི་ཚོགས་ག་ཚོད་ལ་གས་ཆག་ཕྱིན་ཡོད་རེད། དེ་འདྲ་ཅིག་གི་ནང་ལོགས་ལ་སོ་སོའི་ལྟ་བ་ལངས་ཕྱོགས་གང་རང་བཙན་གྱི་ལྟ་བ་ལངས་ཕྱོགས་ཉར་ཐུབ་མཁན་དེ་ཨ་མའི་བུ་ཅིག་རེད་དྲན་གྱི་ཡོད། ང་འདྲ་བོ་བྱས་ན། དེ་འདྲ་བྱེད་དུས་ཙམ་པ་ལ་དེ་རིང་ཚེ་རིང་ལྷུན་གྲུབ་ལགས་གྲོངས་པ་དེ་ང་ཚོ་སྤྱིར་བཏང་ང་ཚོ་བོད་ལབ་ཡ་དེ་ལ་རེ་བ་འཆང་མཁན་གྱི་ཡིན་ན། བོད་པ་གཅིག་གྲོངས་ཡིན་ན་བློ་ཕམ་དགོས་བྱུང་རེད། ལྷག་པར་དུ་ང་ཚོ་རང་བཙན་ལ་སེམས་གང་དགར་གྱི་དཀྱིལ་ནས་རེ་བ་ཡིད་ཆེས་བྱེད་བསྡད་མཁན་ང་ཚོ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། སེམས་ནང་གི་དེའི་སྡུག་བསྔལ་ལབ་གི་ཡོད་ན་འདྲ། དེ་གི་གྱོང་གི་ཚོར་བ་དེ་མི་གཞན་དག་ཅིག་ལ་འགྲེལ་བཤད་བརྒྱབ་ན་འགྲེལ་བཤད་བརྒྱབ་མ་ཐུབ་ཡོད་ཅིག་ང་ཚོའི་སེམས་ནང་ལོགས་ལ་ཡོད་རེད། དེ་ཁོ་རང་གི་གཟི་བརྗིད་རེད། དེ་རིང་ཤི་འགྲོ་བའི་སྐབས་ལ་ཁྱོད་རང་གི་སེམས་ཀྱི་ཚོར་བ་ཅིག་ཁྱོད་རང་གི་འཐབ་གྲོགས་ཚོ་ལ་སྐྱོ་གདུང་ཅིག་བཞག་ཐུབ་པ་རེད། དེ་འགྲིག་གི་ཡོད་རེད་ད། དེ་རིན་ཐང་རེད། མི་ཚེའི་རིན་ཐང་ལ་ཡིན། དེ་བྱེད་དུས་ཙམ་པ་ལ་ངས་རྡོག་རྡོག་ག་རེ་ཞུ་ཡ་ལབ་ན། ཚེ་རིང་ལྷུན་གྲུབ་ལགས་ཀྱི་བུ་མོ་བཟའ་ཟླ་བུ་ཁྱེད་རང་ཚོ་སྡུག་བསྔལ་ཡོད་རེད། ང་ཚོས་ཚོར་ཐུབ་ཀྱི་ཡོད། ཡིན་ན་ལས་ཁྱེད་རང་ཚོ་སྤོབས་པ་སྐྱེ་ཡ་གི་ཕ་རྒན་ཅིག་བྱུང་བ་རེད། དེ་ཁྱེད་རང་ཚོའི་བསོད་བདེ་བསོད་ནམས་རེད་དྲན་གྱི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ཕ་རྒན་དེ་འགྲམ་རྩ་དཀར་པོ་ཆགས་ཆགས་བར་དུ་སེམས་འདུན་པ་དེ་བོད་རང་བཙན་ལ་བརྟེན་ནས་རྒས་བྱས་ནས་ཤི་ཕྱིན་པ་རེད། ཁྱེད་རང་ཚོ་གི་ཨ་ཕ་དམ་པ་དེ་གི་དྲིན་ལན་དེ་བོད་པ་ཅིག་ཡིན་པ་ཙམ་གྱི་རྒྱུ་མཚན་མ་རེད། ཚེ་རིང་ལྷུན་གྲུབ་ཀྱི་ནང་མི་ཅིག་ཡིན་པའི་རྒྱུ་མཚན་གྱིས་རང་བཙན་གྱི་ཐོག་ལ་བློ་དཀར་སེམས་དཀར་དགོས་ཡ་དང་དེའི་ཐོག་ལ་འབད་བརྩོན་བྱེད་དགོས་ཡ་དེ་ཡ་རབས་བཟང་སྤྱོད་འགན་འཁྲི་གང་ས་ཅི་ཐད་ནས་བསམ་བློ་གཏོང་ནས་བསམ་བློ་གཏོང་བ་གི་རིན་ཐང་ཡོད་རྒྱུ་ཅིག་ཡིན་པ་དེ་ངས་ཁྱེད་ཚོ་ལ་དྲན་སྐུལ་ལབ་ན་འགྲིག་གི་རེད། བློ་ཉེ་བོ་གི་ཐོག་ནས་རེ་བ་ལབ་ན་ད་རང་ཡིན། ད་ཕལ་ཆེར་དེ་འདྲ་ཅིག་རེད། དེ་ནི་ང་ཚོ་ཚང་མ་དངོས་གནས་ཀྱི་ངས་དེ་རིང་འདི་ནས་བརྙན་ལམ་ནས་གཟིགས་བསྡད་མཁན་གྱི་ཁ་བ་གངས་ཅན་པ་ལ་བློ་དཀར་མཁན་གྱི་དངོས་གནས་ཀྱི་བློ་དཀར་སེམས་དཀར་གྱི་བོད་རྒྱལ་ཁབ་སླར་གསོ་གི་ཐོག་ལ་བློ་དཀར་སེམས་དཀར་བྱེད་བསྡད་མཁན་གྱི་རང་བཙན་གྱི་འདུན་པ་འཆང་མཁན་ཚང་མ་གི་དེ་རིང་དམ་པ་ཁོང་གི་ད་ཅིག་ག་རེ་ལབ་དགོས་རེད། སྐུ་ཚེ་མ་ཟིན་པ་དེ་ལ་མྱ་ངན་གུས་འདུད་དང་། ཨ་ནི་ཅིག་སོ་སོ་ས་གནས་ས་ཐོག་ནས་མཆོད་འབུལ་སྨོན་ལམ་ཐ་ན་མ་ཎི་གཅིག་མ་གཏོགས་བགྲང་མ་ཐུབ་ཡིན་ན་ལ་བགྲང་ཡག་གི་ངའི་རེ་བ་ཡིད་ཆེས་དང་འབོད་སྐུལ་ཞུ་གི་ཡོད། དེ་ནི་མཐའ་མ་དེ་ལ་ད་དེ་རིང་འདི་ང་ཚོ་དགེ་བཤེས་ལགས་གཙོས་པའི་རྣམ་པ་ཚང་མ་དང་ ཨ་ནི་ཚེ་དབང་མགོན་པོ་ལགས་གཙོས་པའི་རྣམ་པ་ཚང་མ་ལ་དམིགས་བསལ་གྱི་བཀའ་དྲིན་ཆེ་ཞུ་དགོས། ཐུགས་རྗེ་ཆེ།